ད་དེ་རིང་ང་ཚོ་སམ་སུང་ཁ་པར་ལ་སོགས་པ་དེ་གི་ད་ཉོ་ཚོང་བྱེད་དུས་དེ་ནས་ཁ་པར་འཕྲོ་བརླག་འགྲོ་ཡོད་མེད། འོ་ད་དེ་ག་འདྲ་སེ་ལྟ་དགོས་ཡོད་མེད། འོ་དེ་སྐོར་ཅིག་སྟོན་ཡ་ཡིན། ད་དང་པོ་ག་འདྲ་བྱེད་དགོས་ལབ་པ་ཡིན་ན། ཨ་ནི་ང་ཚོ་ཁ་པར་ནང་བྲིས་ས་ཙམ་ནང་འགྲོ་བྱས། ཨ་ནི་*#0*#། དེ་ནས་པ་ཡིན་ན་ཨ་ནི་དེ་འདྲ་བྱ་འོང་གི་རེད་ད། ད་དེ་ནང་ནས་དང་པོ་དེ་ག་རེ་རེད་ཟེར་དུས། ད་དང་པོ་ཟེར་ན་དང་པོ་གཉིས་པ་གསུམ་པ་གསུམ་དེ་ང་ཚོ་ནམ་རྒྱུན་ཁ་པར་ནང་ལོགས་ད་ཚོན་ཁྲ་འདྲ་མི་འདྲ་བཞག་དགོས་ར། ད་དེ་ཚོ་ཚོན་ཁྲ་དེ་གི་ད་ལྟ་བསྡད་མི་ལྟ་ས་དེ་རེད། ད་དང་པོ་དེ་དམར་པོ་དེ་རེད། ཐུག་ས་དེ་དམར་པོ་ད་ལྟ་འདི་དེ་ལབ་དགོས་རེད། ད་དེ་ནས་སྔོན་པོ་ལྗང་ཁུ་བྱས། དེ་ནས་སྔོན་པོ་རེད། ད་ཚོན་གཙོ་བོ་ཁོ་གསུམ་རེད་ད། ད་ཁོ་གསུམ་ལ་ཚོན་ཁྲ་ཚང་མ་བཟོ་ཐུབ་དགོས་རེད། དེ་ནས་དེ་རི་སི་ཝར། དེ་སྐད་རྒྱག་ད་འོང་དེ་ག་འདྲ་བསྡད་ཡོད་མེད་ད་ཡ་དེ་རེད། དེ་ནས་དེ་ཁ་པར་སྦིར་སྒྲ་རྒྱག་བྱ། འོང་དེ། དེ་ད་ལྟ་བསྡད་ཡོད་མེད་དེ་ལྟ་ས་དེ་རེད། ད་དེ་ནས་དེ་ཕར་འགྲོ་བས་ན་དེ་ད་ཁོ་རང་ཚོ་ང་ཚོ་འོད་ཆེ་ཆུང་འདྲ་ལ་སོགས་པ་དེ་ག་འདྲ་ད་ལྟ་བསྡད་ཡོད་མེད། འོ་དེ་ལྟ་ས་དེ་རེད་དེ། ད་དེ་ནས་འདི་ག་རེ་ཟེར་ན། ད་པར་ཆས། ད་པར་ཆས་འཕྲོ་བརླག་འགྲོ་ཡོད་མེད་ག་འདྲ་ཡོད་མེད་ལྟ་ས་དེ་རེད་དེ། ད་པར་ཆས་ཚོ་ལས་ཀ་ད་ལྟ་བྱེད་ཀྱི་འདུག་མི་འདུག་འོ་དེ་ལྟ་ས་དེ་རེད། ད་ངའི་ཁ་པར་འདི་ལ་མདུན་པར་ཆས་ཡོད་མ་རེད། གལ་སྲིད་མདུན་པར་ཆས་ཡོད་པ་ཡིན་ན་ཡང་ཁོ་རང་ཅིག་མདུན་པར་ཆས་ད་ལྟ་ད་ག་རང་སླེབས་བསྡད་ཀྱི་རེད། ད་དེ་འདྲ་བོ་བྱས་ན། ཅིག་དང་། ཁ་པར་ཁ་ཤས་ལ་དང་མདུན་དེ་ལ་ཅིག་གཉིས་འདིར་ཡོང་ད། སྒེའུ་ཁུང་འདྲ་བོ་དེར་གཉིས། དེ་ལ་ཕར་ཁ་བཀབ་དུས་ཨ་ནི་ཁ་པར་གློག་ཤི་འགྲོ་ཡ་ལ་སོགས་པ། འོ་དེ་འདྲའི་རིགས་ལས་ཀ་བྱེད་དགོས་མེད་ལྟ་ས་དེ་རེད། ང་ཁ་པར་དེ་ཡོད་མ་རེད། ད་དེ་ནས་མ་ཡིན་ན་དེ་དེ་རེད། ད་གཙོ་ཆེ་ཤོས་འདྲ་བོ་ག་རེ་རེད་ཟེར་ན་དེ། ང་ཚོ་ད་ཤེལ་སྒོ་འཕྲོ་བརླག་འགྲོ་ཡོད་མེད་ལྟ་ས་དེ་རེད། ད་གལ་སྲིད་ཏོག་ཙམ་འཐེན་ར་ད་ཏོག་ཙམ་བྱས། ཏོག་ཙམ་བྱས་ར། ཏོག་ཙམ་བྱས། ཏོག་ཙམ་བྱས་ད་ཆགས་འདུག་ན་ད་ཁྱོད་རང་ཤེལ་སྒོ་འཕྲོ་བརླག་འགྲོ་མེད་པའི་རྟགས་རེད། དེ་ནས་དེ་ལ་ཁོ་རང་གི་ཞིག་སྐད། སྐད་འཕྲོ་བརླག་འགྲོ་འདུག་ས་དེ་རེད། ད་དེ་ནས་འདི་ག་རེ་ཟེར་ན་བ་ཊན། ཡིན་ཡང་ག་ཞིག་ད་གནས་ཡ་དེ་ཚོ་འཕྲོ་བརླག་འགྲོ་ཡིན་ད་ས་དེ་རེད། ད་དང་པོ་དེ་འདྲ་བོ་ཅིག་མ་ཡིན་ན། དུ་གནས་པའི་ཚོན་ཁྲ་ཤར་འོང་ད། དེ་ནས་འདི་ག་ཅིག་གནས་པ་ཡིན་ན་དེ་ཚོན་ཁྲ་རྒྱས་པ་ལོག་སོང་། འདི་ག་ཅིག་གནས་པ་ཡིན་ན་ད་ག་རང་རྒྱས་པ་ལོག་གི་རེད། དེ་ནས་དེ་ལ་དེ་སྐད་ཡར་བཏང་ས་མར་བཏང་ས། དེ་ནས་དེ་གནས་པ་ཡིན་ན་དེ། འོ་ད་ཁོ་རང་རྒྱས་པ་ལོག་ཐུབ་ད་དེ་ནས་ཁོ་རང་ཀི་བོར་འཕྲོ་བརླག་འགྲོ་མེད་པའི་རྟགས་རེད། ད་དེ་ནས་དེ་ཚོ་གཅིག་ཡང་མ་འདྲ་དེ་འདྲ་རེད་ཤག་དེ་ག་རེ་ག་རེ་ཡིན་ན། འོ་འདུག་ལྟ་སྟངས་རེད།